ད་ད་ལྟ་སྐབས་སུ་བབ་པ་བྱ་ཚིག་གི་རྣམ་གཞག་ལག་ལེན་བཅུད་བསྡུས་ཆེན་མོ་དེ་ཉིད་ལ་ཆིངས་ཆེན་པོ་ལྔ་ཡོད་པའི་ནང་ནས། ད་ཆིངས་ཆེན་པོ་དང་པོ་སྤྱིར་བྱ་ཚིག་གི་རྣམ་གཞག་བཤད་པ་དང་། གཉིས་པ་བྱེ་བྲག་ཏུ་བྱ་བྱེད་ལས་གསུམ་བཤད་པ་དང་། གསུམ་པ་སྒོས་སུ་བདག་གཞན་བཤད་པ་ཟེར་ཡ་དེ་གོང་དུ་ཡོངས་སུ་རྫོགས་པ་ཞུས་གྲུབ་ནས། དེ་རིང་སྐབས་སུ་བབ་པ་དེ་ནས་མར་ཆིངས་ཆེན་པོ་བཞི་པ་ཡང་སྒོས་སུ་དུས་གསུམ་བཤད་པ་ཟེར་ཡ་དེ་མར་ཞུ་ཡ་ཡིན། ད་དེ་རྟགས་འཇུག་གི་སྐབས་སུ་བསྟན་པའི་དུས་གསུམ་པོ་དེ་མར་ཞུ་ཡ་ཡིན། ད་དུས་གསུམ་པོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། རྟགས་འཇུག་གི་ད་བརྗོད་བྱའི་གི་གཙོ་བོ། བརྗོད་བྱའི་གི་སྙིང་པོའི་ནང་ནས་སྙིང་པོ་དེ་ཆགས་བསྡད་ཀྱི་ཡོད་རེད། ད་ཁ་སང་གོང་དུ་སྤྱིར་བྱ་ཚིག་གི་རྣམ་གཞག་བཤད་པ་དང་། བྱེ་བྲག་ཏུ་བྱ་བྱེད་ལས་གསུམ་བཤད་པ་དང་། ཡང་སྒོས་སུ་བདག་གཞན་བཤད་པ་ཟེར། བྱ་ཚིག་གི་རྣམ་གཞག་རེད། བྱ་བྱེད་ལས་གསུམ་རེད། བདག་གཞན་རེད། དེ་དག་ཐམས་ཅད་ད་ག་རེ་གི་ཆེད་དུ། བབས་ས་དེ་ག་པར་བབས་དགོས་རེད་ཟེར་ན། ད་དུས་གསུམ་པོ་དེ་ཇི་མ་ཇི་བཞིན་ཡག་པོ་ཅིག་དཔྱིས་ཕྱིན་པ་ཅིག་བེད་སྤྱོད་བཏང་ཐུབ་ཡ་ལ་ཕན་གྲོགས་སུ་འགྲོ་བ་ཅིག་གཅིག་ཕན་གཅིག་གྲོགས་སུ་འགྲོ། རམ་འདེགས་སུ་འགྲོ་བ་ཅིག་འོ་དེ་འདྲའི་གི་ཆེད་དུ་བབས་དགོས་ཀྱི་རེད། དེ་ཡིན་པ་སོང་ཙང་དུས་གསུམ་དེ་མ་བཤད་པའི་སྔོན་དུ། ད་དེའང་དུས་གསུམ་གྱི་སྔོན་འགྲོ་གི་ཚུལ་དུ་མང་པོ་ཅིག་ཞུས་པ་དེ་འདྲ་ཆགས་བསྡད་ཀྱི་ཡོད། འོ་དེ་ཡང་ད་བྱ་བྱེད་ལས་གསུམ་པོ་དང་བདག་གཞན་དང་སྤྱིར་བྱ་ཚིག་གི་རྣམ་གཞག་དེ་ཡག་པོ་མཁྱེན་ན། དུས་གསུམ་པོ་དེའང་ལག་ལེན་གྱི་ཐོག་ལ་བེད་སྤྱོད་ཡག་པོ་ཅིག་བཏང་ཐུབ་ཡ་ལ་ཧ་ཅང་གི་ཕན་ཐོགས་ཆེན་པོ་ཡོད་རེད། དེ་ཡིན་པ་སོང་ཙང་ཁ་སང་གོང་དུ་ད་རྒྱས་ཤིང་རྒྱས་པ་ཞུས་ནས། ད་དེ་རིང་སྐབས་སུ་བབ་པ་དེ་ནས་མར་ད་དུས་གསུམ་པོ་དེ་ཞུས་ཡོང་དུས། ད་དེ་ལ་ཡང་གཙོ་བོ་དུས་གསུམ་པོ་དེ་གི་སྒྲ་ཡི་ལྡོག་ཆ་དང་དོན་གྱི་ལྡོག་ཆ། ཚིག་དང་དོན་གྱི་ལྡོག་ཆ་གཉིས་ཀྱི་ནང་ནས། ད་ཚིག་གི་ལྡོག་ཆ་དེ་ཚོ་ཆ་ཚང་ད་ཁ་སང་གོང་དུ་དུས་གསུམ་སྤྱིའི་བྱེ་བྲག་ཐོར་བུ་ཁྱབ་མཉམ་རེད། དུས་གསུམ་གཟུགས་འགྱུར་མི་འགྱུར། དེའི་སྐབས་སུ་དག་ཆ་ཚིག་གི་ལྡོག་ཆ་དེ་ཞུས་གྲུབ་པ་བྱས། ད་དེ་རིང་འདི་ནས་མར་ཞུ་ཡ་དེ། ད་གཙོ་བོ་དེ་ང་རང་ཚོ་གནད་འགག་ཆེ་ཡ་དེ་དུས་གསུམ་གྱི་གོ་བ་དེ་ད་བེད་སྤྱོད་བཏང་ཡོང་དུས་ག་འདྲ་བྱས་ནས་བེད་སྤྱོད་བཏང་དགོས་རེད་ཟེར། ད་འདི་གནད་འགག་ཆེན་པོ་ཡིན་དུས་ཙང་ནས་འོ་འདི་མར་ཞུ་ཡ་ཡིན། ད་དེ་ལ་ཡང་ལག་ལེན་བཅུད་བསྡུས་ཆེན་པོ་ནང་ལ་དུས་གསུམ་གྱི་གནད་འགག་ཆེན་པོ་ད་11་གི་ཐོག་ནས་མར་ཞུས་བཞག་ཡོད། ད་དེ་ཡང་11་ཡོད་པའི་ནང་ནས་དང་པོ་དུས་གསུམ་གྱི་གནད་འགག་དང་པོ། མཚོན་བྱ་དོན་གྱི་དུས་གསུམ་དང་མཚོན་བྱེད་སྒྲ་གཟུགས་ཀྱི་དུས་གསུམ་ཞིབ་པར་བཤད་པ་ཟེར་ནས་དང་པོ་དེ་མར་འགོ་བཙུགས་ཡ་ཡིན། ད་ང་རང་ཚོ་གི་དུས་གསུམ་པོ་དེ་སྤྱིར་བཏང་ཡོངས་གྲགས་ཐོག་ལ་དུས་འདས་མ་འོངས་ད་ལྟ་གསུམ་པོ་ལ་དུས་གསུམ་ཟེར་ནས་ཡོངས་གྲགས་ཐོག་ལ་བཤད་དེ་བཤད་ཀྱི་ཡོད་རེད། ཡིན་ན་ཡང་ད་ང་རང་ཚོ་གི་རྟགས་འཇུག་སྐབས་སུ་བཤད་བཞག་པའི་གི་དུས་གསུམ་པོ་དེ་ཡག་པོ་ཅིག་མཁྱེན་པར་བྱེད་པ་ལ་ག་རེ་ངེས་པར་དུ་ཞིབ་ཆ་ཆེ་ཤེས་པ་དང་། ག་རེ་ངེས་པར་དུ་མཁྱེན་དགོས་ཀྱི་རེད་ཟེར་ན། དེ་མཚོན་བྱ་དོན་གྱི་དུས་གསུམ་ཟེར་ཡ་ཅིག་དང་། མཚོན་བྱེད་སྒྲ་གཟུགས་ཀྱི་དུས་གསུམ་ཟེར། འདི་གཉིས་ཀྱི་ཞིབ་ཆ་དེ་ཡག་པོ་ཅིག་མཁྱེན་ཡ་དེ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། འདི་གཉིས་ཀྱི་ཞིབ་ཆ་དེ་ཡག་པོ་ཅིག་མཁྱེན་སོང་བ་ཡིན་ན་དུས་གསུམ་བེད་སྤྱོད་བཏང་ཡ་ལ་ལས་སླ་པོ་ཆགས་འགྲོ་གི་ཡོད། འདི་གཉིས་ཀྱི་ཞིབ་ཆ་དེ་ཡག་པོ་མ་མཁྱེན་པ་ཡིན་ན་དུས་གསུམ་པོ་དེ་ལ་ཞེ་དྲག་ཅིག་ལས་སླ་པོ་ཐོག་ནས་བེད་སྤྱོད་བཏང་མ་ཐུབ་པ་དཀའ་ངལ་དེ་འདྲ་འཕྲད་ཀྱི་ཡོད་རེད། དེ་ཡིན་པ་སོང་ཙང་ད་དེ་ནས་མར་ལ་མཚོན་བྱ་དོན་གྱི་དུས་གསུམ་དེ་ནས་མར་ཞུས། མཚོན་བྱེད་སྒྲ་གཟུགས་ཀྱི་དུས་གསུམ་པོ་དེ་ལ་ཡང་མཚོན་བྱེད་སྒྲ་ཡི་དུས་གསུམ་དང་མཚོན་བྱེད་གཟུགས་ཀྱི་དུས་གསུམ་ཟེར་ནས། ད་དེ་ལ་རྣམ་པ་གསུམ། དུས་གསུམ་རྣམ་པ་གསུམ་ཡོད་རེད། ད་མཚོན་བྱ་དོན་གྱི་དུས་གསུམ་དང་གཅིག་མཚོན་བྱེད་སྒྲ་ཡི་དུས་གསུམ་དང་གཉིས། མཚོན་བྱེད་གཟུགས་ཀྱི་དུས་གསུམ་དང་གསུམ་ཟེར་ནས། ད་དེ་ཞིབ་ཆ་ཕྱེ་ཡ་དེ་ཧ་ཅང་གི་གལ་ཆེན་པོ་ཆགས་བསྡད་ཡོད། ད་དེ་ལ་ཡང་དང་པོ་མཚོན་བྱ་དོན་གྱི་དུས་གསུམ་ཟེར་ཡ་དེ་ག་རེ་ལ་ངོས་འཛིན་བྱེད་དགོས་རེད་ཟེར་ན། ཨ་ནི་བྱ་བ་འདས་པ་དང་། བྱ་བ་མ་འོངས་པ་དང་བྱ་བ་ད་ལྟ་བ་ཟེར། ད་དེ་གསུམ་པོ་དེ་ལ་མཚོན་བྱ་དོན་གྱི་དུས་གསུམ་ཟེར། ད་དེ་ལ་ཡང་དོན་གྱི་དུས་གསུམ། དོན་གྱི་དུས་གསུམ་ཟེར་དུས་ད་དུས་གསུམ་ངོ་མ་དེ་རེད། ད་ང་རང་ཚོ་བཤད་བྱ་ཡ་གི་ད་དོན་དག་དུས་གསུམ་ཁོ་རང་དངོས་དེ་ག་རེ་ཆགས་དགོས་རེད་ཟེར་ན། བྱ་བ་འདས་པ། བྱ་བ་མ་འོངས་པ། བྱ་བ་ད་ལྟ་བ་ཟེར་ནས་བྱ་བ་འདས་མ་འོངས་ད་ལྟ་གསུམ་པོ་དེ་ལ་ད་ངོས་འཛིན་བྱེད་དགོས་རེད་ཟེར་ནས། ཁ་སང་གོང་དུ་ཡང་བྱ་བ་དང་བྱ་ཚིག་གཉིས་ཀྱི་ཁྱད་པར་ཤེས་དགོས་ཟེར་ནས་ཁ་སང་ཞུས་ཡོད་རེད་བ། དེ་ཡིན་དུས་ཙང་ནས་ད་ཁ་སང་གོང་དུ་ཞུས་པ་དེ་སྤྱི་ཡོངས་ནས་བྱ་བ་ཁོ་རང་གཅིག་པོ་ཞུས་རེད་མ་གཏོགས། བྱ་བ་དེ་ལ་དུས་ཀྱི་དབང་དུ་བཏང་ན་ད་དབྱེ་བ་དེ་ཞིབ་ཆ་དེ་ཁ་སང་གོང་དུ་ཞུས་ཡོད་མ་རེད། སྤྱིར་བྱ་ཚིག་གི་རྣམ་གཞག་བཤད་དུས་སྐབས་སུ། ད་ད་ལྟ་སྐབས་སུ་བ་དུས་གསུམ་བཤད་ཡོང་དུས། དེ་ནི་ཁ་སང་གོང་དུ་སྤྱིར་བྱ་ཚིག་གི་རྣམ་གཞག་བཤད་པའི་སྐབས་ཀྱི་བྱ་བ་ཟེར་ཡ་དེ་ལ་དུས་ཚོད་ཀྱི་སྒོ་ནས། དུས་ཚོད་མ་རེད། དུས་ཀྱི་སྒོ་ནས་དབྱེ་སོང་བ་ཡིན་ན། ཨ་ནི་བྱ་བ་འདས་མ་འོངས་ད་ལྟ་གསུམ་ཡོད་རེད་ད་ཟེར་ནས། ད་འདི་མཁྱེན་དགོས་ཡ་གལ་ཆེན་པོ་ཆགས་དེ། འོ་འདུག་བྱས་ནས། ད་དེའི་རྗེས་སུ་མཚོན་བྱེད་སྒྲ་ཡི་དུས་གསུམ་ཟེར། མཚོན་བྱེད་སྒྲ་ཡི་དུས་གསུམ་ཟེར་དེ་བྱ་ཚིག་འདས་པ་དང་བྱ་ཚིག་མ་འོངས་པ་དང་བྱ་ཚིག་ད་ལྟ་བ། དེ་གསུམ་པོ་དེ་ལ་མཚོན་བྱེད་སྒྲ་ཡི་དུས་གསུམ་ཟེར། ད་འདི་ལ་ཡང་ད་འདི་ག་རེ་ཡིན་ཟེར་ན། འདི་གསུམ་པོ་འདི་ག་རེ་ཡིན་ཟེར་ན་མཚོན་བྱ་ཡིན། འདི་གསུམ་པོ་འདི་ག་རེ་ཡིན་ཟེར་ན་མཚོན་བྱེད་ཡིན། མཚོན་བྱ་དང་མཚོན་བྱེད་ཟེར་ནས་ད་ཐ་སྙད་འདི་བེད་སྤྱོད་བཏང་བཞག་ཡོད། ཁ་སང་གོང་དུ་ཡང་བདག་གཞན་བཤད་དུས་བརྗོད་བྱ་དང་རྗོད་བྱེད། བརྗོད་བྱ་དོན་གྱི་བདག་གཞན་དང་རྗོད་བྱེད་ཚིག་གི་བདག་གཞན་ཟེར་རྣམ་པ་གཉིས་ཡོད། དེ་ནང་བཞིན་གཅིག་པར་ད་ཐ་སྙད་ག་རེ་བེད་སྤྱོད་བཏང་ན་འགྲིག་གི་རེད། དེ་ལ་བརྗོད་བྱ་དོན་གྱི་དུས་གསུམ་དང་རྗོད་བྱེད་ཚིག་གི་དུས་གསུམ་ཟེར་ནས་དེ་འདྲའི་ལབ་ན་ཡང་འགྲིག་གི་རེད། ཡིན་ན་ཡང་ད་ཐ་སྙད་ཁ་ཁ་ཅིག་བེད་སྤྱོད་བཏང་བཞག་ན་ཡག་ག་འདུག་བ། དེ་ཡིན་དུས་མཚོན་བྱ་དོན་གྱི་དུས་གསུམ་དང་མཚོན་བྱེད་སྒྲ་ཡི་དུས་གསུམ་ཟེར་རྣམ་པ་གཉིས་ཞུས་བཞག་ཡོད། འོ་འདུག་བྱས་ནས་ད་དེ་མཚོན་བྱེད་སྒྲ་ཡི་དུས་གསུམ་པོ་དེ་གིས་ག་རེ་མཚོན་དགོས་རེད་ཟེར་ན། མཚོན་བྱ་དོན་གྱི་དུས་གསུམ་པོ་དེ་མཚོན་དགོས་རེད། དེ་ཡིན་དུས་བྱ་ཚིག་འདས་པ་དེ་གི་མཚོན་བྱ་ག་རེ་རེད་ཟེར་ན། བྱ་བ་འདས་པ་དེ་ཆགས་བསྡད་ཀྱི་ཡོད་རེད། བྱ་ཚིག་མ་འོངས་པ་དེ་གི་མཚོན་བྱ་ག་རེ་རེད་ཟེར་ན། བྱ་བ་མ་འོངས་པ་དེ་ཆགས་བསྡད་ཡོད་རེད། བྱ་ཚིག་ད་ལྟ་བ་དེ་གི་མཚོན་བྱ་ག་རེ་རེད་ཟེར་ན། བྱ་བ་ད་ལྟ་བ་དེ་ཆགས་བསྡད་ཀྱི་ཡོད་ཟེར། དེ་ཡིན་པ་སོང་ཙང་བྱ་བ་འདས་པ་ པ་དེ་གི་མཚོན་བྱེད་ཀྱི་སྒྲ་དེ་ག་རེ་ཟེར་ན་བྱ་ཚིག་འདས་པ་ཆགས་བསྡད་ཡོད་རེད། བྱ་བ་མ་འོངས་པ་དེ་གི་མཚོན་བྱེད་ཀྱི་སྒྲ་དེ་ག་རེ་ཟེར་ན་བྱ་ཚིག་མ་འོངས་པ་ཆགས་བསྡད་ཡོད་རེད། བྱ་བ་ད་ལྟ་བ་དེ་གི་མཚོན་བྱེད་སྒྲ་དེ་ག་རེ་ཟེར་ན་བྱ་ཚིག་ད་ལྟ་བ་ཆགས་བསྡད་ཀྱི་ཡོད་ཟེར། འོ་དེ་ཡིན་པ་སོང་ཙང་མཚོན་བྱ་གསུམ་ཡོད་དུས་མཚོན་བྱེད་ཡང་གསུམ་སླེབས་ཀྱི་ཡོད་ཟེར། དེ་དུས་ང་རང་ཚོ་དུས་གསུམ་དུ་གྲངས་ངེས་དགོས་པའི་རྒྱུ་མཚན་ཡང་བྱ་ཚིག་ལ་ཡང་དུས་གསུམ། བྱ་ཚིག་ལས་ཚིག་འདས་པ། ལས་ཚིག་མ་འོངས་པ། ལས་ཚིག་ད་ལྟ་བ། ད་དོན་དག་གཅིག་པ་རེད་བ། ལས་ཚིག་དང་བྱ་ཚིག་དོན་དག་དེ་གསུམ་དུ་ངེས་དགོས་པའི་རྒྱུ་མཚན་ག་རེ། བྱ་བ་དེ་ལ་ཡང་འདས་མ་འོངས་ད་ལྟ་གསུམ་ཡོད་པ་སོང་ཙང་བྱ་ཚིག་ལ་ཡང་འདས་མ་འོངས་ད་ལྟ་གསུམ་སླེབས་ཀྱི་ཡོད་ཟེར། ད་དེ་ལ་ཡང་ད་དུང་ང་ཚོས་ཞིབ་ཆ་ཆེ་བཞག་དུས་མཚོན་བྱེད་གཟུགས་ཀྱི་དུས་གསུམ་ཟེར་ནས་འདི་ཡང་བཞག་དགོས་རེད། མཚོན་བྱེད་ལ་རྣམ་པ་གཉིས། བྱ་བ་དེ་མཚོན་བྱ། བྱ་བ་དེ་ཉིད་མཚོན་པར་བྱེད་པའི་མཚོན་བྱེད་དེ་ལ་རྣམ་པ་གཉིས་ཡོད། སྒྲ་ཡི་ངོ་བོར་གྱུར་པ་དང་གཟུགས་ཀྱི་ངོ་བོར་གྱུར་པ་རྣམ་པ་གཉིས་ཡོད། སྒྲ་ཡི་ངོ་བོར་གྱུར་པ་ཟེར་དུས་ངག་སྒྲ་སྐད་ཀྱི་ལམ་ནས་མར་བརྗོད་ཡ་དེ་རེད་བ། བྱ་ཚིག་ཁོ་རང་དངོས་གནས་དེ་རེད། གཟུགས་ཀྱི་ངོ་བོར་གྱུར་པ་ཟེར་དུས་ཡི་གེ་གི་ངོ་བོར་གྱུར་པ། ཡིག་གཟུགས་ཀྱི་ངོ་བོར་གྱུར་པ་དེ་ལ་གཟུགས་ཀྱི་ངོ་བོར་གྱུར་པ་ཟེར། ད་དེ་ལ་མཚོན་བྱེད་གཟུགས་ཀྱི་དུས་གསུམ། བྱ་ཡིག་འདས་པ། བྱ་ཡིག་མ་འོངས་པ། བྱ་ཡིག་ད་ལྟ་བ་ཟེར་ཡ་དེ་ལ་མཚོན་བྱེད་གཟུགས་ཀྱི་དུས་གསུམ་ཟེར། ད་འདི་མཚོན་བྱེད་ཡིན་པ་སོང་། འདི་གསུམ་པོ་དེ་མཚོན་བྱེད་ཡིན་པ་སོང་ཙང་མཚོན་བྱ་ག་རེ་མཚོན་དགོས་རེད་ཟེར་ན། མཚོན་བྱ་བྱ་བ། མཚོན་བྱ་དོན་གྱི་དུས་གསུམ་པོ་དེ་མཚོན་དགོས་ཀྱི་རེད། ད་མཚོན་བྱ་ག་རེ། བྱ་བ་འདས་པ་དེ་ག་རེ་གིས་མཚོན་གྱི་རེད་ཟེར་ན། མཚོན་བྱེད་བྱ་ཡིག་འདས་པ་དེ་གིས་མཚོན་གྱི་ཡོད། ཨ་ནི་བྱ་བ་མ་འོངས་པ་དེ་གིས་ག་རེ་གིས་མཚོན་གྱི་ཡོད་ཟེར་ན། བྱ་ཡིག་དེ་མ་འོངས་པ་དེ་གིས་མཚོན་དགོས་ཀྱི་རེད། བྱ་བ་ད་ལྟ་བ་དེ་བྱ་ཡིག་ད་ལྟ་བ་དེ་གིས་མཚོན་དགོས་ཀྱི་ཡོད། དེ་ཡིན་པ་སོང་ཙང་བྱ་བ་འདས་པའི་གི་མཚོན་བྱེད་ག་རེ་ཆགས་བསྡད་ཡོད་རེད། བྱ་ཡིག་འདས་པ་ཆགས་བསྡད་ཡོད་རེད། བྱ་བ་མ་འོངས་པའི་གི་མཚོན་བྱེད་དེ་བྱ་ཡིག་མ་འོངས་པ་ཆགས་བསྡད་ཡོད་རེད། བྱ་བ་ད་ལྟ་བ་ཡི་མཚོན་བྱེད་དེ་བྱ་ཡིག་ད་ལྟ་བ་ཆགས་བསྡད་ཀྱི་ཡོད། དེ་ཡིན་པ་སོང་ཙང་དེ་དག་ལ་ག་རེ་ལབ་དགོས་རེད། མཚོན་བྱེད་ཟེར། མཚོན་པར་བྱེད་དགོས་རེད་བ། དེ་འདི་ལྟར་ནི་སོ་སོ་རང་ཉིད་ཀྱི་བྱ་བ་འདས་པ་དེ་གཞན་ལ་མཚོན་དགོས་ཀྱི་འདུག་ན། བརྡ་སྤྲོད་དགོས་ཀྱི་འདུག་ན། གཞན་ལ་བསྟན་དགོས་ཀྱི་འདུག་ན། ཨ་ནི་ངོ་སྤྲོད་དགོས་ཀྱི་འདུག་ན་ག་རེ་བེད་སྤྱོད་གཏང་དགོས་རེད། བྱ་ཡིག་འདས་པ་བེད་སྤྱོད་གཏང་དགོས་རེད། བྱ་བ་མ་འོངས་པ་དེ་གཞན་ལ་བརྡ་སྤྲོད་དགོས་ཀྱི་འདུག་ན་བྱ་ཡིག་མ་འོངས་པ་བེད་སྤྱོད་གཏང་དགོས་རེད། བྱ་བ་ད་ལྟ་བ་དེ་གཞན་ལ་བརྡ་སྤྲོད་དགོས་ཀྱི་འདུག་ན་བྱ་ཡིག་ད་ལྟ་བ་བེད་སྤྱོད་གཏང་དགོས་རེད་ཟེར། ད་གིན་གོང་དུ་འདི་དང་ཡང་གཅིག་པ་བྱས་ནས། འོ་འདུག་བྱས་ནས་ད་དེ། སྤྱི་ཡོངས་ཐོག་ནས་ད་མཚོན་བྱ་དོན་གྱི་དུས་གསུམ་དང་། མཚོན་བྱེད་སྒྲ་ཡི་དུས་གསུམ་དང་། མཚོན་བྱེད་གཟུགས་ཀྱི་དུས་གསུམ་ཟེར་ནས། ད་འདི་གི་རྣམ་གཞག་དེ་ངེས་པར་དུ་ཞིབ་ཆ་མཁྱེན་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད། ད་དེ་མཁྱེན་སོང་ཡིན་ན་དུས་གསུམ་པོ་ལ་གང་ལ་གང་འཚམ་གྱི་གོ་ཡངས་པོ་ཆེ་འགྲོ་གི་རེད་བ། ད་འདི་ལ་ཡང་ད་འོ་ན་བྱ་བ་འདས་པ་ཟེར་དེ་ག་འདྲ་ཅིག་ལ་གོ་དགོས་རེད། བྱ་བ་མ་འོངས་པ་ཟེར་དེ་ག་འདྲ་ཅིག་ལ་གོ་དགོས་རེད། བྱ་བ་ད་ལྟ་བ་ཟེར་དེ་ག་འདྲ་ཅིག་ལ་གོ་དགོས་རེད་ཟེར། ད་དེ་ཡང་གསལ་པོ་གསལ་རྐྱང་མཁྱེན་ཡ་གལ་ཆེན་པོ་ཆགས་བསྡད་ཡོད། ད་དང་པོ་འདི་ལ་བྱ་བ་འདས་པ་ཟེར་དེ་ག་འདྲ་ཅིག་རེད་ཟེར་ན། དངོས་པོ་གང་ཡང་རུང་བ་ཞིག་ལ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར། ད་འདི་ཁ་སང་གོང་དུ་སྤྱིར་བྱ་བ་ཟེར་ཡ་གི་ངོ་བོ་འདི་མཁྱེན་ཡ་གལ་ཆེན་པོ་ཆགས་བསྡད་ཡོད་ར། འདི་ཁ་སང་གོང་དུ་ཞུས་གྲུབ་པ་རེད། ག་རེ་ཟེར་ན། དངོས་པོ་གང་ཡང་རུང་བ་ཞིག་ལ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་བ་ཞིག་ལ་ག་རེ་ལབ་དགོས་རེད། བྱ་བ་ཟེར་དགོས་རེད་བ། དེ་ལྟ་བུའི་གི་འཕོ་འགྱུར་བྱུང་བ་དེ་ལ་ཡང་འཕོ་འགྱུར་བྱུང་ཟིན་པ་དང་། འཕོ་འགྱུར་འབྱུང་རྒྱུ་དང་། འཕོ་འགྱུར་འབྱུང་བཞིན་པ་ཟེར་ནས་རྣམ་པ་གསུམ་རང་བཞིན་གྱིས་སླེབས་བསྡད་ཡོད་རེད། སླེབས་ཡོང་དུས་ཙང་ནས་དེ་ལྟ་བུའི་གི་དངོས་པོ་གང་ཡང་རུང་བ་ཞིག་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་ཟིན་པ་དེ་ལ་ག་རེ་ལབ་དགོས་རེད། ཨ་ནི་བྱ་བ་འདས་པ་ལབ་ཀྱི་ཡོད་ཟེར་ནས། ཨ་ནི། འདི་དངོས་པོ་གང་ཡང་རུང་བ་ཞིག་ལ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་འབྱུང་རྒྱུ་དེ་ལ་ག་རེ་ལབ་དགོས་ཡོད་ཟེར་ན། བྱ་བ་མ་འོངས་པ་ཟེར་གྱི་ཡོད། དངོས་པོ་གང་ཡང་རུང་བ་ཞིག་ལ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་འབྱུང་བཞིན་པ་དེ་ལ་ག་རེ་ལབ་དགོས་རེད། བྱ་བ་ད་ལྟ་བ་ཟེར་གྱི་ཡོད་ཟེར། འོ་བྱ་བ་འདས་མ་འོངས་ད་ལྟ་གསུམ་པོ་དེ་ད་དེ་ག་རང་རེད་བ། དེ་ཡིན་དུས་ཙང་ནས་དེ་འཕོ་འགྱུར་བྱུང་ཟིན་པ་ནི་མཚོན་བྱ་དོན་གྱི་དུས་འདས་པ་ཡིན། ཨ་ནི་དེ། དངོས་པོ་གང་ཡང་རུང་བ་ཞིག་ལ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་འབྱུང་རྒྱུ་དེ་ག་རེ་ཟེར་ན། མཚོན་བྱ་དོན་གྱི་དུས་མ་འོངས་པ་ཡིན། ཨ་ནི་འཕོ་འགྱུར་འབྱུང་བཞིན་པ་དེ་ག་རེ་ཡིན་ཟེར་ན། མཚོན་བྱ་དོན་གྱི་དུས་འདས་ད་ལྟ་བ་ཡིན། དེ་མཚོན་བྱ་དོན་གྱི་དུས་གསུམ་ཡོད་རེད། མཚོན་བྱ་དོན་གྱི་དུས་འདས་པ། མཚོན་བྱ་དོན་གྱི་དུས་མ་འོངས་པ། མཚོན་བྱ་དོན་གྱི་དུས་ད་ལྟ་བ་ཟེར་ནས་རྣམ་པ་གསུམ་འདུག་བ། དེ་རྣམ་པ་གསུམ་པོ་དེ་ཡང་རིམ་པ་བཞིན་དུ་ག་རེ། མཚོན་བྱ་དོན་གྱི་དུས་འདས་པ་ཟེར་ཡ་དེ་དང་བྱ་བ་འདས་པ་ཟེར་ཡ་གཉིས་དོན་དག་གཅིག་པ་ཡིན། དོན་གཅིག་དོན་གཅིག་མིང་གི་རྣམ་གྲངས་རེད། མཚོན་བྱ་དོན་གྱི་དུས་མ་འོངས་པ་ཟེར་ཡ་དེ་དང་བྱ་བ་མ་འོངས་པ་ཟེར་ཡ་གཉིས་དོན་གཅིག་མིང་གི་རྣམ་གྲངས་ཡིན། མཚོན་བྱ་དོན་གྱི་དུས་ད་ལྟ་བ་ཟེར་ཡ་དེ་དང་བྱ་བ་ད་ལྟ་བ་ཟེར་ཡ་གཉིས་དོན་གཅིག་མིང་གི་རྣམ་གྲངས་ཡིན། ད་དེ་ཡང་མཁྱེན་ཡ་གལ་ཆེན་པོ་རེད་བ། དོན་གཅིག་མིང་གི་རྣམ་གྲངས། དེ་ཡིན་དུས་ཙང་ནི་མཚོན་བྱ་དོན་གྱི་དུས་འདས་པ་ལབ་ན་འགྲིག་གི་རེད། བྱ་བ་འདས་པ་ལབ་ན་འགྲིག་དོན་དག་གཅིག་པ་གཅིག་རྐྱང་རེད་བ། འོ་འདུག་བྱས་ནས་ད་དེ་ཡི་ཐོག་ནས་མཚོན་བྱ་དོན་གྱི་དུས་གསུམ་ཟེར་ཡ་དེ་གི་ངོ་བོ་དེ། ད་ཁ་སང་གོང་དུ་སྤྱིར་བྱ་ཚིག་གི་རྣམ་གཞག་བཤད་པའི་སྐབས་སུ་བྱ་བའི་ངོ་བོ་དེ་ཞུས་ཟིན་པ་ཡིན་པ་སོང་ཙང་། ད་དེ་ལ་མར་བྱུང་ཟིན་པ་དང་འབྱུང་རྒྱུ་དང་འབྱུང་བཞིན་པ་ཟེར་ནས་དེ་གསུམ་པོ་དེ་སྦྱར་བཞག་དུས་དེ་བྱ་བ་དེ་ལ་དུས་གསུམ་ཆགས་འགྲོ་གི་རེད་བ། འོ་འདུག་བྱས་ནས་འདི་ངེས་པར་དུ་མཁྱེན་གལ་ཆེན་པོ་རེད། ད་བྱ་བ་དེ་ལ་ཡང་ན་ནི་བྱ་བ་དེ་བྱུང་ཟིན་པ་ཡིན་དགོས་རེད། ཡང་ན་ནི་བྱ་བ་དེ་འབྱུང་རྒྱུ་ཡིན་དགོས་རེད། ཡང་ན་ནི་བྱ་བ་དེ་འབྱུང་བཞིན་པ་ཡིན་དགོས་རེད། དེ་གསུམ་མ་ཡིན་པའི་བྱ་བ་ཅིག་ཡོད་རེད་པས་ཟེར་ན། བྱ་བ་རྩ་བ་ཉིད་ནས་ཡོད་མ་རེད། བྱ་བ་བཞི་པ་ཅིག་ཡོད་མ་རེད། བྱ་བ་ལྔ་པ་ཅིག་ཡོད་མ་རེད། ཡང་བྱ་བ་ཡིན་ན་དེ་གསུམ་དུ་གྲངས་ངེས་ཀྱི་རེད། དེ་ལས་ཉུང་དགོས་མ་རེད། དེ་ལས་མང་ང་ཡོད་མ་རེད། དེ་ཙང་ནི་བྱ་བ་ལ་དེ་གསུམ་དུ་གྲངས་ངེས་པ་སོང་ཙང་ཨ་ནི་དུས་གསུམ་ལབ་དགོས་རེད། མཁྱེན་སོང་ང་། མཚོན་བྱ་དོན་གྱི་དུས་གསུམ། གསུམ་རང་ལབ་དགོས་པའི་རྒྱུ་མཚན་དེ། དེ་བྱུང་ཟིན་པ་དང་འབྱུང་རྒྱུ་དང་འབྱུང་བཞིན་པ་དེ་གསུམ་དུ་ངེས་པའི་རྒྱུ་མཚན་གྱིས་བྱ་བ་འདས་མ་འོངས་ད་ལྟ་གསུམ་དུ་གྲངས་ངེས་ཀྱི་ཡོད་ཟེར། ད་དེ་གནད་འགག་ཆེན་པོ་ཆགས་འདུག་ད་དེ་ལ་ད་ལྟ་ངས་སྐབས་སུ་བབ་པ་ཨ་ནི་བྱུང་ཟིན་པ། འབྱུང་རྒྱུ། འབྱུང་བཞིན་པ་ཟེར་ནས་སྦྱར་བཞག་ཡོད། ད་དེ་སྦྱར་བ་དེ་ལ་ཡང་ད་གནད་འགག་ཆེན་པོ་ཡོད་རེད། ད་ཁ་སང་གོང་དུ་ཅིག་མཁས་དབང་རྡོ་རྗེ་རྒྱལ་པོས་ཀྱི་བྱ་བ་ བྱས་མ་བྱས་དང་བྱ་བ་བྱུང་མ་བྱུང་གཉིས་ལ་ཁྱད་པར་ཡོད་ཟེར་ནས་གནད་འགག་ཅིག་གསུངས་གནང་སོང་ཨ། འོ་འདི་ནང་བཞིན་བྱས་ནས་ད་ལྟ་སྐབས་སུ་བབ་པ་དེ་ལ་ཡང་ངས་བྱ་བ་བྱས་ཟིན་པ། ཨ་ནི་བྱ་བ་བྱ་རྒྱུ། ཨ་ནི་བྱ་བ་བྱེད་བཞིན་པ་ཟེར་ནས། ད་ནམ་རྒྱུན་ནས་ང་རང་ཚོ་རྟགས་འཇུག་དཀའ་གནད་གསལ་བའི་མེ་ལོང་གི་ནང་ལ་བྱ་བ་བྱས་ཟིན་འདས་པ་དང་བྱ་བ་བྱེད་འགྱུར་མ་འོངས་དང་བྱེད་བཞིན་པ་ནི་ད་ལྟའོ་ཟེར་ནས། བྱ་བ་བྱས་ཟིན་པ་དེ་ལ་འདས་པ། བྱ་བ་བྱེད་བཞིན་པ་དེ་ལ་ད་ལྟ་བ། བྱ་བ་བྱེད་པར་འགྱུར་བའམ་བྱ་བ་བྱ་རྒྱུ་དེ་ལ་མ་འོངས་པ་ཟེར་གྱི་རེད་ཟེར་ནས་རྩ་བ་ནང་ལ་དེ་འདྲས་གསུངས་བཞག་ཡོད་རེད། ཡིན་ན་ཡང་འོ་དེ་ལྟ་བུ་དེ་དེ་ལ་སྦྱར་བཞག་ན་ཨ་ནི་ཁྱབ་ཆུང་དྲགས་པའི་སྐྱོན་སླེབས་ཀྱི་རེད། གང་ཡིན་ཟེར་ན་བྱ་བ་འདས་པ་དང་བྱ་བ་མ་འོངས་པ་བྱ་བ་ད་ལྟ་བ་ཆ་ཚང་ལ་ཁྱབ་མ་ཐུབ་པའི་སྐྱོན་སླེབས་ཀྱི་རེད། འདི་བྱས་ཟིན་པ་ཟེར་ཡ་དེ་གིས་བྱ་བ་འདས་པ་ཆ་ཚང་ལ་ཁྱབ་ཀྱི་མ་རེད། བྱ་རྒྱུ་ཟེར་ཡ་དེ་བྱ་བ་མ་འོངས་པ་ཆ་ཚང་ལ་ཁྱབ་ཀྱི་མ་རེད། བྱེད་བཞིན་པ་ཟེར་ཡ་དེ་གིས་བྱ་བ་ད་ལྟ་བ་ཆ་ཚང་ལ་ཁྱབ་ཀྱི་མ་རེད། ག་རེ་ལ་ཁྱབ་ཀྱི་མ་རེད་ཟེར་ན་བྱ་བ་འདས་པ་དེ་ལ་ཡང་བྱེད་འབྲེལ་གྱི་བྱ་བ་འདས་པ་དང་བྱེད་མེད་ཀྱི་བྱ་བ་འདས་པ་གཉིས་ཡོད་རེད་བ། དེ་ག་ནང་བཞིན་བྱ་བ་མ་འོངས་པ་ལ་ཡང་བྱེད་འབྲེལ་གྱི་བྱ་བ་མ་འོངས་པ་དང་བྱེད་མེད་ཀྱི་བྱ་བ་མ་འོངས་པ། བྱ་བ་ད་ལྟ་བ་ལ་ཡང་བྱེད་འབྲེལ་གྱི་བྱ་བ་ད་ལྟ་བ་དང་བྱེད་མེད་ཀྱི་བྱ་བ་ད་ལྟ་བ་ཟེར་རྣམ་པ་གཉིས་རེ་གཉིས་རེ་གཉིས་རེ་ཡོད་རེད་བ། དེ་བྱ་བྱེད་ཐ་དད་མི་དད་ལ་ཡང་སྦྱར་བཞག་ན་འགྲིག་རེད། གཉིས་རེ་གཉིས་རེ་ཡོད། དེ་ཡིན་ཙང་ནི་བྱ་བ་བྱས་ཟིན་པ་ཟེར་དེ་གི་བྱེད་འབྲེལ་གྱི་བྱ་བ་འདས་པ་དེ་ཁོ་ན་ལ་ཁྱབ་ཀྱི་རེད་མ་གཏོགས་བྱེད་མེད་ཀྱི་བྱ་བ་འདས་པ་དེ་ལ་བྱས་ཟིན་པ་ཟེར་དེ་ཁྱབ་ཀྱི་མ་རེད། དེ་ག་ནང་བཞིན་བྱ་རྒྱུ་ཟེར་དེ་གི་བྱ་བ་མ་འོངས་པ་དེ་ལ་ཡང་གཉིས་ཡོད་པའི་ནང་ནས་བྱེད་འབྲེལ་གྱི་བྱ་བ་མ་འོངས་པ་དེ་བྱ་རྒྱུ་ཆགས་བསྡད་ཡོད་རེད་མ་གཏོགས་བྱེད་མེད་ཀྱི་བྱ་བ་མ་འོངས་པ་དེ་ལ་བྱ་རྒྱུ་ཟེར་གྱི་མ་རེད། དེ་ག་ནང་བཞིན་བྱ་བ་ད་ལྟ་བ་དེ་ལ་ཡང་བྱེད་འབྲེལ་གྱི་བྱ་བ་ད་ལྟ་བ་དང་བྱེད་མེད་ཀྱི་བྱ་བ་ད་ལྟ་བ་གཉིས་ཡོད་པའི་ནང་ནས་བྱེད་འབྲེལ་གྱི་བྱ་བ་ད་ལྟ་བ་དེ་བྱ་བ་བྱེད་བཞིན་པ་ཟེར་བའི་གི་དོན་དག་དེ་འདི་གི་བསྟན་ཐུབ་ཀྱི་རེད་མ་གཏོགས་བྱེད་མེད་ཀྱི་བྱ་བ་དེ་ལ་བྱ་བ་བྱེད་བཞིན་པ་ཟེར་ནས་རྩ་བ་ཉིད་ནས་ཁོ་ར་དེ་སྟོན་ཐུབ་ཀྱི་མ་རེད། འདི་གི་དེ་ཡིན་པ་སོང་ཙང་བྱེད་འབྲེལ་གྱི་བྱ་བ་དེ་ཚོ་མ་གཏོགས་བྱེད་མེད་ཀྱི་བྱ་བ་འདས་མ་འོངས་ད་ལྟ་གསུམ་པོ་དེ་སྟོན་ཐུབ་ཀྱི་ཡོད་མ་རེད། དེ་ཡིན་པ་སོང་ཙང་དེ་དེ་ལ་བེད་སྤྱོད་བཏང་མི་དགོས་པ་བྱས། ལས་དང་པོ་བ་དང་པོ་ཞིབ་ཆ་མཁྱེན་ཡ་གལ་ཆེན་པོ་རེད། ད་དེ་ལ་ཡང་འཕོ་འགྱུར་བྱུང་ཟིན་པ་འབྱུང་འགྱུར་འབྱུང་བཞིན་པ་ཟེར་ནས་འདི་བྱུང་ཟེར་ཡ་གི་བྱེད་མེད་ལས་ཚིག་དེ་བེད་སྤྱོད་བཏང་བཞག་ན་ད་བྱེད་འབྲེལ་དང་བྱེད་མེད་གཉིས་ཀ་ལ་ཁྱབ་ཐུབ་ཀྱི་ཡོད། འདི་བྱེད་འབྲེལ་གྱི་བྱ་བ་འདས་པ་དེ་ཡང་ག་རེ་ཆགས་བསྡད་རེད། བྱུང་ཟིན་པ་རེད་བ། ཨ་ནི་བྱེད་མེད་ཀྱི་བྱ་བ་འདས་པ་དེ་ཡང་ག་རེ་བྱུང་ཟིན་པ་རེད་བ། དེ་ག་ནང་བཞིན་བྱས་ནས་བྱེད་འབྲེལ་གྱི་བྱ་བ་མ་འོངས་པ་དང་བྱེད་མེད་ཀྱི་བྱ་བ་མ་འོངས་པ་གཉིས་ཀ་ཡང་འབྱུང་རྒྱུ་རེད། བྱེད་འབྲེལ་གྱི་བྱ་བ་ད་ལྟ་བ་དང་བྱེད་མེད་ཀྱི་བྱ་བ་ད་ལྟ་བ་གཉིས་ཀ་ཡང་འབྱུང་བཞིན་པ་ཆགས་བསྡད་རེད། འདི་དུས་བྱུང་ཟེར་གྱི་བྱེད་མེད་ལས་ཚིག་དེ་བཞག་བཞག་ན་དེ་བྱ་བ་མཐའ་དག་ལ་བྱེད་འབྲེལ་དང་བྱེད་མེད་ཀྱི་བྱ་བ་མཐའ་དག་ལ་བྱ་བྱེད་ཐ་དད་པ་དང་ཐ་མི་དད་པའི་བྱ་བ་མཐའ་དག་ལ་ཁྱབ་ཐུབ་པའི་གི་དགེ་མཚན་ཡོད་རེད། དེ་ཁྱབ་ཐུབ་པའི་གི་ཁྱབ་ཐུབ་ཀྱི་ཡོད་པ་སོང་ཙང་འདི་བྱུང་ཟིན་པ་དང་འབྱུང་རྒྱུ་དང་འབྱུང་བཞིན་པ་ཟེར་ངེས་པར་དུ་སྦྱར་དགོས་རེད། འདི་གི་ཐ་སྙད་དེ་ཐ་སྙད་ཡང་དག་པ་བརྡ་ཡང་དག་པ་ཅིག་ཏག་ཏག་ཅིག་འགྲོ་ཐུབ་ཀྱི་མ་རེད་ཟེར། ད་དེ་ཡག་པོ་ཅིག་ཁྱད་པར་ཡག་པོ་ཞིབ་ཆ་ཕྱེ་ཚར་བའི་རྗེས་སུ། དེ་ནི་སྒྲ་ཡངས་པའི་དབང་དུ་བཏང་ནས་དངོས་བཏགས་མ་དཔྱད་པའི་དབང་དུ་བཏང་ནས་ཨ་ནི་བྱ་བ་བྱས་ཟིན་འདས་པ་དང་བྱ་བ་བྱེད་འགྱུར་མ་འོངས་དང་བྱེད་བཞིན་པ་ནི་ད་ལྟའོ་ཟེར་ནས་དེ་འདྲས་ཅིག་ལབ་བཞག་ནས་བྱེད་འབྲེལ་དང་བྱེད་མེད་ཆ་ཚང་ལ་ཁྱབ་པ་བྱས་ནས་དེ་འདྲས་ལབ་བཞག་ན་འགྲིག་གི་རེད། ཡིན་ན་ཡང་ཞིབ་ཆ་ཕྱེ་ཡོང་དུས་འདི་ངེས་པར་དུ་ཞིབ་ཆ་ཕྱེ་དགོས། དཔེར་ན། ནམ་མཁའ་ལ་ཉི་མ་ཤར་ཟེར་དུས་ཉི་མ་ཤར། ནམ་མཁའ་ལ་ཉི་མ་ཤར་ལབ་པ་ཡིན་ན་འདི་བྱ་བ་བྱས་ཟིན་པ་རེད་ཟེར་གི་མ་རེད་བ། ཁོ་བྱ་བ་བྱས་པ་མ་རེད། ཁོ་བྱ་བ་བྱུང་བ་རེད། ཁོ་རང་བཞིན་གྱིས་བྱུང་བཞག་རེད་བ། དེ་ག་ནང་བཞིན་ནམ་མཁའ་ནས་ཆར་པ་བབས་ཟེར་བ་ཡིན་ན་འདི་ཆར་པ་བབས་པ་དེ་ཁོ་རང་རང་བཞིན་གྱིས་བབས་སོང་རེད་བ། བབས་པ་རང་བཞིན་གྱིས་བབས་པ་རེད་མ་གཏོགས་གང་འདི་བྱས་བཞག་རྒྱུ་ཅིག་མ་རེད་བ། བྱས་ཟིན་པ་ཅིག་མ་རེད་བ། དེ་ག་ནང་བཞིན་ཆར་པ་བབས་རྒྱུ་ཆར་པ་བབས་བཞིན་པ་ཟེར་དུས་བྱ་བ་དེ་བྱེད་བཞིན་པ་གང་མ་རེད་བ། གང་བྱེད་པ་པོ་ཡོད་མ་རེད། ཁོ་བྱེད་མེད་ལས་ཚིག་རེད་བ། དེ་བྱེད་མེད་ལས་ཚིག་ཅིག་རེད། བྱེད་མེད་ཀྱི་བྱ་བ་ཆགས་དུས་དེ་ཁོ་ལ་བྱེད་པ་པོ་ཁོ་རང་མེད་དུས་བྱེད་བཞིན་པ་ཟེར་ཡ་ཡོད་མ་རེད། བྱ་རྒྱུ་ཟེར་ཡ་ཡོད་མ་རེད། བྱས་ཟིན་པ་ཟེར་ཡ་ཁོ་ཐ་སྙད་དེ་ཡང་འཇུག་གི་མ་རེད་ལ། དོན་དག་ཡང་དེ་ལ་ཏག་ཏག་ཅིག་དེ་གི་ཡོད་མ་རེད། དེ་ཡིན་པ་སོང་ཙང་དཔེར་ན་འཁོར་ལོ་འཁོར་ཟེར་ན། འཁོར་ལོ་འཁོར་ཟེར་དུས་འཁོར་ལོ་འཁོར་ཟིན་པ་ཟེར་དུས་བྱ་བ་བྱས་ཟིན་པ་ཟེར་ན་འགྲིག་གི་མ་རེད་བ། དེ་འཁོར་ལོ་འཁོར་བཞིན་པ་ཟེར་དུས་བྱ་བ་བྱེད་བཞིན་པ་ཟེར་ན་འགྲིག་གི་མ་རེད། བྱ་བ་བྱེད་བཞིན་པ་དང་བྱ་རྒྱུ་དང་བྱས་ཟིན་པ་ཟེར་དེ་གང་ཟག་གང་ཡང་རུང་བ་ཅིག་དང་འབྲེལ་ནས་བྱེད་པ་པོ་གང་ཡང་རུང་བ་ཅིག་གིས་དངོས་སུ་རྩོལ་བ་བསྐྱེད་ནས་ཨ་ནི་བྱ་བ་དེ་བྱེད་པ་ཅིག་ལ་བྱས་ཟིན་པ་བྱ་རྒྱུ་བྱེད་བཞིན་པ་ཟེར་ནས་ཐ་སྙད་དེ་འཇུག་གི་རེད་བ། དེ་ཡིན་དུས་ཙང་ནས་དེ་ལྟ་བུའི་ཞིབ་ཆ་དེ་ཕྱེ་དགོས་རེད་ཟེར། འོ་དེ་ཡིན་པ་སོང་ཙང་ངས་དེ་ལ་རྐང་བཙུགས་ནས་དངོས་པོ་གང་ཡང་རུང་བ་ཞིག་ལ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་ཟིན་པ་འབྱུང་རྒྱུ་འབྱུང་བཞིན་པ་ཟེར་སྦྱར་བཞག་ཡོད། ད་དེའི་གནད་འགག་དེ་ཞིབ་ཆ་དེ་ཡང་མཁྱེན་ཡག་དཔེ་གལ་ཆེན་པོ་ཆགས་འདུག་ད་དེ་འདྲའི་ཅིག་གི་ཐོག་ནས་མཚོན་བྱ་དོན་གྱི་དུས་གསུམ་གྱི་དོན་དག་དེ་ཨ་ནི་ཁྱེད་རྣམ་པ་བཀྲ་ལམ་མེ་མཁྱེན་པ་བྱས། ད་དེའི་རྗེས་སུ་མཚོན་བྱེད་སྒྲ་ཡི་དུས་གསུམ་པོ་དེ་གི་དོན་དག་དེ་ག་འདྲ་རེད་ཟེར་ན། ད་འདི་ཡག་པོ་མཁྱེན་ན་འདི་ཁོ་རིགས་འགྲེ་བྱ་ཡ་གཅིག་པུ་རེད་བ། དངོས་པོ་གང་ཡང་རུང་བ་ཞིག་ལ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་ཟིན་པ་སྟོན་བྱེད་ཀྱི་སྒྲ་ཟེར། ད་དེ་རེད་ད། དངོས་པོ་གང་ཡང་རུང་བ་ཞིག་ལ་འཕོ་འགྱུར་བྱུང་ཟིན་པ་དེ་ག་རེ་རེད་ཟེར་ན་མཚོན་བྱ་དོན་གྱི་དུས་འདས་པ་རེད་བ། བྱ་བ་འདས་པ་ཆགས་དེ་རེད། དེ་ལྟ་བུའི་གི་བྱ་བ་འདས་པ་དེ་ཉིད་གཞན་ལ་ཕར་སྟོན་དགོས་ཀྱི་རེད་བ། གཞན་ལ་སྟོན་པར་བྱེད་པའི་གི་སྒྲ་གཅིག་ལ། ངག་ནས་ཐོན་པའི་གི་སྒྲ་གཅིག་ལ། ཨམ་ཅོག་ལ་ཉན་ཡ་ཡོད་པའི་སྒྲ་གཅིག་ལ་ག་རེ་ལབ་དགོས་རེད་ཟེར་ན་མཚོན་བྱེད་སྒྲ་ཡི་དུས་འདས་པ་ལབ་ཀྱི་ཡོད། དེ་ག་རེ་དང་དོན་གཅིག་ཡིན་ཟེར་ན། བྱ་ཚིག་འདས་པ་དང་དོན་གཅིག་ཡིན། དེ་དུས་བྱ་ཚིག་འདས་པ་དང་མཚོན་བྱེད་སྒྲ་ཡི་དུས་འདས་པ་གཉིས་དོན་དག་གཅིག་པ་གཅིག་རྐྱང་དོན་གཅིག་མིང་གི་རྣམ་གྲངས་ཆགས་འདུག་དེ་ཡང་ནང་བཞིན་དངོས་པོ་གང་ཡང་རུང་བ་ཞིག་ལ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་འབྱུང་རྒྱུ་ འདི་བྱ་བ་ག་རེ་ཆགས་བསྡད་ཡོད་རེད། བྱ་བ་མ་འོངས་པ་ཆགས་བསྡད་ཡོད་རེད། མཚོན་བྱ་དོན་གྱི་དུས་མ་འོངས་པ་ཆགས་བསྡད། དེ་ལྟ་བུའི་གི་མཚོན་བྱ་དོན་གྱི་དུས་མ་འོངས་པ་དེ། བྱ་བ་མ་འོངས་པ་དེ་གཞན་ལ་སྟོན་པར་བྱེད་པ། གཞན་ལ་བརྡ་སྤྲོད་པར་བྱེད་པ། གཞན་ལ་བརྗོད་པར་བྱེད་པ། གཞན་ལ་མཚོན་པར་བྱེད་པ། དེ་ལྟ་བུའི་གི་སྒྲ་དེ་ལ་ག་རེ་ལབ་དགོས་ཟེར་ན། མཚོན་བྱེད་སྒྲ་ཡི་དུས་མ་འོངས་པ་ཟེར་གྱི་ཡོད། དེ་བྱ་ཚིག་མ་འོངས་པ་དང་དོན་དག་གཅིག་པ་གཅིག་རྐྱང་ཡིན། དེའི་རྗེས་སུ་དངོས་པོ་གང་ཡང་རུང་བ་ཞིག་ལ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་འབྱུང་བཞིན་པ། ད་དེ་ག་རེ་ཟེར་ན། མཚོན་བྱ་དོན་གྱི་དུས་ད་ལྟ་བ་དེ་རེད་བ། བྱ་བ་ད་ལྟ་བ་དེ་རེད་བ། དེ་ལྟ་བུའི་གི་བྱ་བ་ད་ལྟ་བ་དེ་ཉིད་གཞན་ལ་སྟོན་པར་བྱེད་པའི་གི་སྒྲ། གཞན་ལ་བརྗོད་པར་བྱེད་པའི་སྒྲ། གཞན་ལ་མཚོན་པར་བྱེད་པའི་སྒྲ། གཞན་ལ་བརྡ་སྤྲོད་པར་བྱེད་པའི་གི་སྒྲ། དེ་ལྟ་བུའི་གི་ངག་གི་སྒྲ་དེ་ལ་ག་རེ་ལབ་དགོས་རེད་ཟེར་ན། མཚོན་བྱེད་སྒྲ་ཡི་དུས་ད་ལྟ་བ་ཟེར་གྱི་ཡོད། དེ་བྱ་ཚིག་ད་ལྟ་བ་དང་དོན་དག་གཅིག་པ་གཅིག་རྐྱང་ཡིན་ཟེར། འོ་འདུག་བྱས་ནས། འོ། དེ་འདྲ་ཅིག་གི་ཐོག་ནས་ད་མཚོན་བྱེད་སྒྲ་ཡི་དུས་གསུམ་ཟེར། ད་དེ་ཁྱེད་རྣམ་པ་གི་མཚན་གཞི་དང་བཀར་བཞག་ན་དེ་མཚོན་བྱེད་སྒྲ་ཡི་དུས་འདས་པ་ཟེར་ནས། དཔེར་ན་བཅོམ་ཟེར་ནས་འདི། འདི་བཅོམ་ཞེས་བརྗོད་པའི་གི་སྒྲ་ཅིག་འདུག་ངག་ནས་ཐོན་པའི་གི་བཅོམ་ཞེས་པའི་སྒྲ་དེ་ག་རེ་ཟེར་ན། མཚོན་བྱེད་སྒྲ་ཡི་དུས་འདས་པ་རེད། བཅོམ་ཞེས་པ་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། མཚོན་བྱ་དོན་གྱི་དུས་འདས་པ་དེ་མཚོན་གྱི་ཡོད་རེད། བྱ་བ་འདས་པ་དེ་མཚོན་གྱི་ཡོད། ཨ་ནི་དེ་ག་ནང་བཞིན། ཡང་གའོ་བཞག་ན་གཞོམ་ཟེར་བ་ཡིན་ན་ག་རེ་ཟེར་ན། མཚོན་བྱེད་སྒྲ་ཡི་དུས་མ་འོངས་པ་དེ་རེད། ངག་ནས་མར་བརྗོད་པའི་གི་གཞོམ་ཟེར་གྱི་ད། འདི་ག་རེ་ཟེར་ན། མཚོན་བྱེད་སྒྲ་ཡི་དུས་མ་འོངས་པ་དེ་རེད། འདི་རེད། ད་མཚན་གཞི་བཀར་ན་འདི་ག་རེ་ཟེར་ན། ཁོ་ག་རེ་མཚོན་གྱི་ཡོད་རེད་ཟེར་ན། ག་རེ་སྟོན་གྱི་ཡོད་རེད་ཟེར་ན། མཚོན་བྱ་དོན་གྱི་དུས་མ་འོངས་པ་དེ་སྟོན་གྱི་ཡོད་རེད། བྱ་བ་མ་འོངས་པ་དེ་སྟོན་གྱི་ཡོད། ཨ་ནི་འདིའི་རྗེས་སུ། འའོ་ཇ་ན་རོ་འཇོ་མ་ས་འཇོམས་ཟེར་ན་མཚོན་བྱེད་སྒྲ་ཡི་དུས་ད་ལྟ་བ་དེ་རེད། གང་ཡིན་ཟེར་ན། འདི་མཚོན་བྱེད་སྒྲ་ཡི་དུས་ད་ལྟ་བ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཁྱོད་ཀྱི་མཚོན་བྱ་དེ་མཚོན་བྱ་དོན་གྱི་དུས་ད་ལྟ་བ་དེ་ཁོ་གིས་མཚོན་པར་བྱེད་ཀྱི་ཡོད་རེད། དེ་ཡང་བྱ་བ་ད་ལྟ་བ་དེ་ཁོ་གིས་མཚོན་པར་བྱེད་དགོས། སྟོན་པར་བྱེད་དགོས། བརྗོད་པར་བྱེད་དགོས། དེ་ཡིན་པ་སོང་ཙང་ཁོ་ལ་མཚོན་བྱེད་སྒྲ་ཡི་དུས་ད་ལྟ་བ་ཟེར་གྱི་ཡོད། ད་འདི་ག་རེ། བཅོམ་ཟེར་བ་དེ་ཨ་ནི་ག་རེ། བྱ་ཚིག་འདས་པ། གཞོམ་ཟེར་དེ་ག་རེ། བྱ་ཚིག་མ་འོངས་པ། འཇོམས་ཟེར་དེ་ག་རེ། བྱ་ཚིག་ད་ལྟ་བ་ཡིན་ཟེར། ད་དེ། མཚོན་བྱ་དོན་གྱི་དུས་འདས་མ་འོངས་ད་ལྟ་གསུམ། བྱ་བ་འདས་མ་འོངས་ད་ལྟ་གསུམ་པོ་དེ་དངོས་པོ་ཁོ་རང་གི་སྟེང་དུ་ཡོད་རེད་བ། དངོས་པོ་གང་ཡང་རུང་བ་ཁོ་རང་གི་སྟེང་དུ་ཡོད་དུས་ཙང་ནས། ད་ཁོ་རང་ཁ་སང་གོང་དུ་བྱ་ཚིག་གི་རྣམ་གཞག་རྒྱས། གོང་དུ་སྤྱིར་བྱ་ཚིག་གི་རྣམ་གཞག་བཤད་ཡོང་དུས། བྱ་བ་གི་འཕོ་འགྱུར་ཡོང་སྟངས་ཡོང་ལུགས་ལ་སོགས་པ་ཅིག་དངོས་པོ་ཁོ་རང་གི་སྟེང་དུ་མཚན་གཞི་བཀར་ནས། བཀར་ཡུལ་ཆགས་པ་ལ་སོགས་པ་བཀར་ནས་ངས་ཞུས་ཡོད་བ། འོ་དེ་རང་རེད། ད་དེ་ད་ལྟ་དེ་ནས་མར་ཞུ་མི་དགོས་བྱས། འོ་འདུག་བྱས་ནས་ད་དེ་འདྲས་བྱས་ནས་མཚན་གཞི་བཀར་ན་དེ་འདྲས་ཡིན། ད་དེའི་རྗེས་སུ་མཚོན་བྱེད་གཟུགས་ཀྱི་དུས་གསུམ་ཟེར། ད་དངོས་པོ་གང་ཡང་རུང་བ་ཞིག་ལ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་ཟིན་པ་སྟོན་བྱེད་ཀྱི་ཡི་གེ་ནི། ད་དེ་རེད་ད། ད་ད་གིན་གོང་དེ་འདི་བར་དུ་སྟོན་བྱེད་ཟེར་གཅིག་པ་རེད། འདི་ག་རེ། སྟོན་བྱེད་སྒྲ་རེད་བ། ད་ད་ལྟ་འདི་ག་རེ། སྟོན་བྱེད་ཀྱི་ཡི་གེ་ཟེར། ཡི་གེ་ཟེར་དུས་ད་ལྟ་སྐད་དང་ཡི་གེ་གཉིས་ཀྱི་ཟླས་ཕྱེ་བའི་ཡི་གེ། ཡི་གེ་གི་གཟུགས་དེ་ལ་གོ་དགོས་རེད། ཡིག་གཟུགས་དེ། འོ་དེ་ལ་ག་རེ་ལབ་དགོས་རེད་ཟེར་ན། མཚོན་བྱེད་གཟུགས་ཀྱི་དུས་འདས་པ་ཟེར་གྱི་ཡོད། འདི་ག་རེ་ཟེར་ན། བྱ་ཡིག་འདས་པ་དང་དོན་དག་གཅིག་པ་ཡིན། ད་གིན་དེ་བྱ་ཚིག་ཟེར། ད་ཁ་སང་གོང་དུ་སྤྱིར་བྱ་ཚིག་གི་རྣམ་གཞག་བཤད་དུས་བྱ་ཚིག་དང་བྱ་ཡིག་གཉིས་ཀྱི་ཁྱད་པར་ཤེས་དགོས་ཟེར་ཞུས་ཚར་བ་དེ་ག་རང་རེད། དེ་འདི་བྱ་ཡིག་འདས་པ་ཟེར་ན་འདྲ། མཚོན་བྱེད་གཟུགས་ཀྱི་དུས་འདས་པ་ཟེར་ན་འདྲ། མཚོན་བྱེད་ཡི་གེ་གི་དུས་འདས་པ་ཟེར་ན་འདྲ། དོན་དག་གཅིག་པ་གཅིག་རྐྱང་རེད། འོ་དེ་ཡིན་དུས་འདི་མཚོན་བྱེད་གཟུགས་ཀྱི་དུས་འདས་པ་དེ་གི་སྟེང་ག་རེ། ད་མཚོན་བྱེད་གཟུགས་ཀྱི་དུས་འདས་པ་དེ་མཚན་གཞི་བཀར་ན་ཡང་ད་ལྟ་གོང་དུ་བཤད་པ་དང་གཅིག་པ་རེད། བའོ་ཅ་ན་རོ་ཅོ་མ་བཅོམ་ཟེར་ཡི་གེ་བྲིས་བཞག་རྒྱུ་ཅིག་འདུག་བ། ད་ལྟ་ཡིག་གཟུགས་ང་རང་ཚོ་མིག་གིས་མཐོང་ཡ་ཡོད་རྒྱུ། མིག་ཤེས་ཀྱིས་གཟུང་བྱར་གྱུར་པའི་ཡིག་གཟུགས། བའོ་ཅ་ན་རོ་ཅོ་མ་བཅོམ་ཟེར་ཡི་གེ་གཟུགས་དེ། དེ་ལྟ་བུའི་ཡི་གེ་གཟུགས་དེ་ལ་ག་རེ་ལབ་དགོས་རེད། མཚོན་བྱེད་གཟུགས་ཀྱི་དུས་འདས་པ་ཟེར་དགོས་རེད། བྱ་ཡིག་འདས་པ་ཟེར་དགོས་རེད། གང་ཡིན་ཟེར་ན་ཁོ་མཚོན་བྱེད་གཟུགས་ཀྱི་དུས་འདས་པ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཁྱོད་ཀྱི་མཚོན་བྱ་དོན་གྱི་དུས་འདས་པ་དེ་མཚོན་གྱི་ཡོད་པའི་རྒྱུ་མཚན་གྱིས་རེད། བྱ་བ་འདས་པ་དེ་ཉིད་མཚོན་པར་བྱེད་པའི་རྒྱུ་མཚན་གྱིས་ཁྱོད་མཚོན་བྱེད་གཟུགས་ཀྱི་དུས་འདས་པ་ཡིན། ད་ཁྱོད་ལ་གཟུགས་ལབ་དགོས་པའི་རྒྱུ་མཚན་ཁྱོད་ཡིག་གཟུགས་ཡིན་པའི་རྒྱུ་མཚན་གྱིས་ཡིན། དེ་ག་ནང་བཞིན་བྱས་ནས་དངོས་པོ་གང་ཡང་རུང་བ་ཞིག་ལ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་རྒྱུ་སྟོན་བྱེད་ཀྱི་ཡི་གེ་ནི། ད་དེ་ལ་ཡི་གེ་རེད་བ། ཡི་གེ་དེ་ལྟ་བུ་ཡིག་གཟུགས་དེ་ལ་ག་རེ་ལབ་དགོས་རེད། མཚོན་བྱེད་གཟུགས་ཀྱི་དུས་མ་འོངས་པ་ཟེར་གྱི་ཡོད། དེ་ག་རེ། བྱ་ཡིག་མ་འོངས་པ་དང་དོན་དག་གཅིག་པ་གཅིག་རྐྱང་ཡིན། ད་དེ་ལ་ཡང་མཚན་གཞི་བཀར་ནས་ཞུས་ན། གཞོམ་ཟེར་བའི་གི་ཡིག་གཟུགས་ཅིག་འདུག་བ། ང་རང་ཚོ་ལྟ་ཡ་ཡོད་རྒྱུ། གའོ་ཞ་ན་ཞོ་མ་གཞོམས་བྲིས་བཞག་རྒྱུ་གི་ཡིག་གཟུགས་ཅིག་དེ་ལྟ་བུའི་གི་ཡིག་གཟུགས་དེ་ལ་ག་རེ་ལབ་དགོས་རེད། མཚོན་བྱེད་གཟུགས་ཀྱི་དུས་མ་འོངས། ཁྱོད་མཚོན་བྱེད་གཟུགས་ཀྱི་དུས་མ་འོངས་པ་ཡིན་པའི་རྒྱུ་མཚན་ག་རེ། ཁྱོད་ཀྱི་མཚོན་བྱ་དོན་གྱི་དུས་མ་འོངས་པ་དེ་མཚོན་པར་བྱེད་པའི་རྒྱུ་མཚན་གྱིས་ཁྱོད་མཚོན་བྱེད་གཟུགས་ཀྱི་དུས་མ་འོངས་པ་ལབ་ཀྱི་ཡོད། ཨ་ནི་བྱ་བ་མ་འོངས་པ་དེ་མཚོན་པར་བྱེད་པ་ཡིན་པ་སོང་ཙང་ཁྱོད་བྱ་ཡིག་མ་འོངས་པ་ཟེར་གྱི་ཡོད་ཟེར། འོ་འདུག་བྱས་ནས། འདིའི་རྗེས་སུ་དངོས་པོ་གང་ཡང་རུང་བ་ཞིག་ལ་སྔར་ཡོད་ཀྱི་གནས་སྐབས་ལས་འཕོ་འགྱུར་བྱུང་བཞིན་པ་སྟོན་བྱེད་ཀྱི་ཡི་གེ་ནི། ད་དེ་ཡི་གེ་རེད་ད། ཡིག་གཟུགས་ཀྱི་ངོ་བོར་གྱུར་པ། དེ་ལ་ག་རེ་ལབ་དགོས་རེད། མཚོན་བྱེད་གཟུགས་ཀྱི་དུས་ད་ལྟ་བ་ཟེར་གྱི་ཡོད། བྱ་ཡིག་ད་ལྟ་བ་ཟེར་གྱི་ཡོད། ད་དེ་གི་མཚོན་བྱེད་གཟུགས་ཀྱི་དུས་ད་ལྟ་བ་དེ་མཚན་གཞི་བཀར་ན་འའོ་ཇ་ན་རོ་འཇོ་མ་འཇོམས་ཟེར་ནས་མར་ཡི་གེ་གི་ལམ་ནས་བྲིས་བཞག་པ་དེ། དེ་ལྟ་བུ་དེ་གི་མཚོན་བྱེད་གཟུགས་ཀྱི་དུས་ད་ལྟ་བ་ཡིན་པའི་རྒྱུ་མཚན་ག་རེ། མཚོན་བྱ་དོན་གྱི་དུས་ད་ལྟ་བ་དེ་ཁྱོད་ཀྱིས་མཚོན་པར་བྱེད་ཀྱི་རེད་བ། བྱ་བ་ད་ལྟ་བ་དེ་གི་ཁྱོད་བྱ་བ་ད་ལྟ་བ་དེ་ཁྱོད་ཀྱིས་སྟོན་པར་བྱེད་པ་མཚོན་པར་བྱེད་པ་ཡིན་པ་སོང་ཙང་ཁྱོད་ལ་བྱ་ཡིག་ད་ལྟ་བ་ཟེར་གྱི་ཡོད་ཟེར། འོ་འདུག་བྱས་ནས་ད་དེ་འདྲའི་ཅིག་གི་ཐོག་ནས་མཚོན་བྱ་དོན་གྱི་དུས་གསུམ་དང་མཚོན་བྱེད་སྒྲ་གཟུགས་ཀྱི་དུས་གསུམ་ཟེར་ཡ་དེ་མཁྱེན་ཡ་དེ་གལ་ཆེན་པོ་རེད། འོ་ད་ད་ལྟ་མཚོན་བྱ་དོན་གྱི་དུས་གསུམ་དང་མཚོན་བྱེད་སྒྲ་གཟུགས་ཀྱི་དུས་གསུམ་དེ་བརྡ་སྤྲོད་པ་ཞེས་པ་དེའི་ཐོག་ནས་མར་ཞུས་པ་ཡིན་ན་དེ་ཁྱེད་རྣམ་པ་བཀྲ་ལམ་མེ་བྱས་ནས་མར་འགྲོ་བཞག་གི་རེད། དེ་ལ་ཡང་བརྡ་སྤྲོད་དེ་ལ་ཡང་གོང་དུ་ཞུས་པ་ནང་བཞིན་བརྡ་སྤྲད་བྱ་གཅིག་དང་བརྡ་སྤྲོད་བྱེད་གཉིས། བརྡ་སྤྲད་བྱ་དེ་ག་རེ་རེད་ཟེར་ན་དོན་གང་ཡང་རུང་བ་ཞིག་བརྡ་སྤྲོད་བྱེད་དེ་སྐད་དང་ཡི་གེ་རྣམ་པ་གཉིས། ད་དེའི་རྗེས་སུ་ད་ལྟ་སྐབས་སུ་བབ་པ་རྟགས་འཇུག་སྐབས་སུ་དུས་གསུམ་གྱི་སྐབས་སུ་འདི་དུས་གསུམ་བཤད་པའི་སྐབས་སུ་དོན་བརྡ་སྤྲོད་བྱེད་ཀྱི་དོན་གང་ཡང་རུང་བ་དེ་ག་རེ་བཞག་དགོས་རེད་ཟེར་ན་བྱ་བ་བཞག་དགོས་རེད། བརྡ་སྤྲོད་བྱེད་ཀྱི་སྐད་དེ་སྐད་ཀྱི་ལམ་ནས་བརྡ་སྤྲོད་དུས་དེ་ལ་བྱ་ཚིག་ཟེར་དགོས་རེད། ཡི་གེའི་ལམ་ནས་བརྡ་སྤྲོད་དུས་དེ་ལ་བྱ་ཡིག་ཟེར་གྱི་ཡོད། ད་དེ་ལྟ་བུའི་གི་བྱ་བ་དེ་ལ་ཡང་རྟགས་འཇུག་སྐབས་སུ་བཤད་ཀྱི་བྱ་བ་དེ་ལ་ཡང་དབྱེ་བ་ཕྱེ་ཡོང་དུས་དུས་ཀྱི་སྒོ་ནས་དབྱེ་བཞག་པ་ཡིན་ན་བྱ་བ་རྣམ་པ་གསུམ་ཡོད། བྱ་བ་འདས་པ། བྱ་བ་མ་འོངས་པ། བྱ་བ་ད་ལྟ་བ་གསུམ། དེ་ལྟ་བུའི་གི་བྱ་བ་ལ་གསུམ་ཡོད་པ་སོང་ཙང་དེ་ལྟ་བུའི་གི་བྱ་བ་གསུམ་པོ་དེ་སྐད་ཀྱི་ལམ་ནས་བྱ་ཚིག་གི་ལམ་ནས་བརྡ་སྤྲོད་ཡོང་དུས་སྐབས་སུ་དེ་བརྡ་སྤྲོད་བྱེད་དེ་ལ་ཡང་བྱ་ཚིག་འདས་པ་དང་བྱ་ཚིག་མ་འོངས་པ་དང་བྱ་ཚིག་ད་ལྟ་བ་གསུམ་ཡོད། བྱ་ཡིག་གི་ལམ་ནས་བརྡ་སྤྲོད་ཡོང་དུས་བརྡ་སྤྲོད་བྱེད་དེ་ལ་བྱ་ཡིག་འདས་པ་དང་བྱ་ཡིག་མ་འོངས་པ་དང་བྱ་ཡིག་ད་ལྟ་བ་ཟེར་ནས་རྣམ་པ་གསུམ་ཡོད། དེ་ཡིན་དུས་ཙང་ནས་འདི་གསུམ་པོ་དེ་བྱ་བ་འདས་མ་འོངས་ད་ལྟ་གསུམ་པོ་དེ་ག་རེ་གི་ངོ་བོ་རེད་ཟེར་ན་བྱ་བའི་ངོ་བོ་ཆགས་བསྡད་ཡོད་རེད། དངོས་པོ་གང་ཡང་རུང་བ་ཞིག་གི་སྟེང་དུ་ཡོད་རེད། བྱ་ཚིག་འདས་མ་འོངས་ད་ལྟ་གསུམ་པོ་དེ་ག་རེ་བྱ་ཚིག་གི་ངོ་བོ་གྱུར་པ་སྒྲ་ཡི་ངོ་བོ་གྱུར་པ་ཆགས་བསྡད་ཡོད་རེད། ངག་གི་སྟེང་དུ་ཡོད་རེད། བྱ་ཡིག་འདས་མ་འོངས་ད་ལྟ་གསུམ་པོ་དེ་ག་རེ་ཟེར་ན་བྱ་ཡིག་གི་ངོ་བོར་གྱུར་པ་རེད། དཔེ་ཆ་གི་ནང་ལ་ཤོག་གུ་གི་ཐོག་ལ་ཡིག་གཟུགས་ཀྱི་ངོ་བོར་གྱུར་པ་བྱས་ནས་གནས་བསྡད་ཡོད་རེད། དེ་ཡིན་དུས་ཙང་ནས་ད་གནད་འགག་དེ་ག་རེ་མཁྱེན་དགོས་རེད་ཟེར་ན། བྱ་ཚིག་འདས་མ་འོངས་ད་ལྟ་གསུམ་པོ་དང་བྱ་ཡིག་འདས་མ་འོངས་ད་ལྟ་གསུམ་པོ་དེ་ག་དུས་བེད་སྤྱོད་གཏང་དགོས་རེད་ཟེར་ན། དེ་ཁོ་རང་ལྟ་ས་དེ་ག་པར་ལྟ་དགོས་རེད་ཟེར་ན། བྱ་བ་འདས་མ་འོངས་ད་ལྟ་གསུམ་ལ་ལྟ་དགོས་རེད། བྱ་བ་དེ་འདས་པ་རེད་འདུག་ན། བྱ་བ་དེ་མཚོན་བྱ་གི་བརྡ་སྤྲོད་བྱ་གི་ད་དེ་འདུག་བ། བརྡ་སྤྲོད་བྱ་དེ་བྱ་བ་འདས་པ་རེད་འདུག་ན། དེ་ལྟ་བུའི་གི་བརྡ་སྤྲོད་བྱ་དེ་ལ་ཡང་བྱ་ཚིག་འདས་པ་བེད་སྤྱོད་གཏང་དགོས་ཀྱི་རེད། སྐད་ཀྱི་ལམ་ནས་བེད་སྤྱོད་བཏང་དུས་བྱ་ཚིག་འདས་པ་བེད་སྤྱོད་གཏང་དགོས་རེད། ཡི་གེའི་ལམ་ནས་བེད་སྤྱོད་བཏང་དུས་བྱ་ཡིག་འདས་པ་བེད་སྤྱོད་གཏང་དགོས་རེད། བརྡ་སྤྲོད་བྱ་དེ་ལ། བརྡ་སྤྲོད་བྱ་དེ་བྱ་བ་མ་འོངས་པ་ཡིན་པ་ཡིན་ན། བརྡ་སྤྲོད་བྱ་དེ་བྱ་བ་མ་འོངས་པ་ཡིན་ན། བརྡ་སྤྲོད་བྱ་དེ་ལ་བྱ་ཚིག་མ་འོངས་པ་དང་བྱ་ཡིག་མ་འོངས་པ་བེད་སྤྱོད་གཏང་དགོས་རེད། བརྡ་སྤྲོད་བྱ་དེ་བྱ་བ་ད་ལྟ་བ་ཡིན་པ་ཡིན་ན། བརྡ་སྤྲོད་བྱ་དེ་བྱ་བ་དེ་ད་ལྟ་བ་ཡིན་པ་ཡིན་ན། བརྡ་སྤྲོད་བྱེད་ཀྱི་བྱ་ཚིག་དེ་ཡང་ད་ལྟ་བ་བེད་སྤྱོད་གཏང་དགོས་རེད། བརྡ་སྤྲོད་བྱེད་ཀྱི་བྱ་ཡིག་དེ་ཡང་བྱ་ཡིག་ད་ལྟ་བ་བེད་སྤྱོད་གཏང་དགོས་རེད་ཟེར་ནས། འོ་འདུག་བྱས་ནས་ད་བརྡ་སྤྲོད་བྱ་དེ་ལ་ལྟ་གི་ལྟ་གི་བྱས་ནས་བརྡ་སྤྲོད་བྱེད་ཀྱི་བྱ་ཚིག་འདས་མ་འོངས་ད་ལྟ་དང་བྱ་ཡིག་འདས་མ་འོངས་ད་ལྟ་དེ་དེ་འདྲ་བྱས་ནས་བེད་སྤྱོད་གཏང་དགོས་རེད་ཟེར་ནས། ད་ད་ལྟ་དེ་སྐབས་སུ་བབ་པ་བརྡ་སྤྲོད་ཟེར་བརྡ་སྤྲོད་བྱ་དང་བརྡ་སྤྲོད་བྱེད་རྣམ་པ་གཉིས་ཀྱི་ཐོག་ནས་མར་ཞུས་བཞག་ན་དེ་བཀྲ་ལམ་མེ་འགྲོ་གི་འདུག་བ། ད་གིན་གོང་དུ་ག་རེ་མཚོན་བྱ་དང་མཚོན་བྱེད་རྣམ་པ་གཉིས་ཀྱི་སྒོ་ནས་ཞུས་ཡོད་རེད་བ། མཚོན་བྱ་བྱ་བ་འདས་མ་འོངས་ད་ལྟ་གསུམ་པོ་དེ། མཚོན་བྱེད་ག་རེ་ཟེར་ན་བྱ་ཚིག་འདས་མ་འོངས་ད་ལྟ་གསུམ་དང་བྱ་ཡིག་དང་འདས་མ་འོངས་ད་ལྟ་གསུམ་པོ་དེ་ཡིན། ད་དེ་མ་ཡིན་པ་གཞན་ཡང་ཨ་ནི་བསྟན་བྱ་དང་སྟོན་བྱེད། འོ་འདུག་བྱས་ནས་ལབ་ན་དེ་གསལ་པོ་ཆགས་འགྲོ་ར། བསྟན་པར་བྱ་བ་བསྟན་བྱ་དེ་ག་རེ་ཡིན་ཟེར་ན་བྱ་བ་འདས་མ་འོངས་ད་ལྟ་གསུམ་པོ་དེ་བཞག་དེ་སྟོན་པར་བྱེད་པ་གཞན་ལ་ཕར་སྟོན་ཡོང་དུས་སྟོན་པར་བྱེད་པ་དེ་ལ་བྱ་ཚིག་འདས་མ་འོངས་ད་ལྟ་གསུམ་པོ་དང་བྱ་ཡིག་འདས་མ་འོངས་ད་ལྟ་གསུམ་པོ་དེ་ཡོད། དེ་ནི་དེ་ག་ནང་བཞིན་བྱས་ནས་བརྗོད་བྱ་དང་རྗོད་བྱེད་ཟེར་ནས་རྣམ་པ་གཉིས་བཞག་ནས་བརྗོད་བྱ་དང་རྗོད་བྱེད་ཟེར་ནས། བརྗོད་བྱ་དེ་ག་རེ་ཟེར་ན་བྱ་བ་འདས་མ་འོངས་ད་ལྟ་གསུམ་པོ་དེ་བཞག་ནས་དེ་གཞན་ལ་ཕར་བརྗོད་དགོས་དུས་ཙང་ནས་བརྗོད་པར་བྱེད་པ་ལ་ཨ་ནི་བྱ་ཚིག་འདས་མ་འོངས་ད་ལྟ་གསུམ་པོ་དང་བྱ་ཡིག་འདས་མ་འོངས་ད་ལྟ་གསུམ་པོ་དེ་ཡོད། སྐད་ཀྱི་ལམ་ནས་བརྗོད་ཡོང་དུས་བྱ་ཚིག་འདས་མ་འོངས་ད་ལྟ་གསུམ་པོ་དང་ཡི་གེའི་ལམ་ནས་བརྗོད་ཡོང་དུས་བྱ་ཡིག་འདས་མ་འོངས་ད་ལྟ་གསུམ་པོ་དེ་ཡོད་ཟེར་ནས། འོ་འདུག་བྱས་ནས་ད་དེ་དེ་ལ་བསྟན་བྱ་དེ་བསྡད་བཞག་སྟོན་བྱེད་དེ་ཡང་བསྡད་བཞག་འོ་དེ་ཡིན་དུས་ཙང་ནི་བརྗོད་བྱ། བརྡ་སྤྲོད་བྱ། བསྟན་བྱ། མཚོན་བྱ། གསལ་བྱ་དེ་ཚོ་དོན་དག་གཅིག་པ་རེད། བརྡ་སྤྲོད་བྱེད། རྗོད་བྱེད། སྟོན་བྱེད། མཚོན་བྱེད། གསལ་བྱེད་ཟེར་ནས་དོན་དག་གཅིག་པ་རེད། དེ་ག་ནང་བཞིན་ད་ཁ་སང་གོང་དུ། བྱེད་པ་པོ་གསལ་བྱེད་ཀྱི་སྒྲ། བྱེད་པ་གསལ་བྱེད་ཀྱི་སྒྲ། བྱ་ལས་གསལ་བྱེད་ཀྱི་སྒྲ་ཟེར་དུས་ཡང་གསལ་བྱེད་ཟེར་གྱི་ཡོད་པ། དེ་ཡིན་དུས་ཙང་ནི་གསལ་བྱ་དེ་བསྡད་བཞག་ཨ་ནི་གསལ་བྱེད་དེ་བསྡད་བཞག་འོ་འདུག་བྱས་ནས། གསལ་བྱ་དེ་ག་རེ་ཡིན་ཟེར་ན་བྱ་བ་འདས་མ་འོངས་ད་ལྟ་གསུམ་པོ་དེ་བཞག་དེ་གཞན་ལ་གསལ་བར་བྱེད་དགོས་ར། གསལ་པོ་བཟོ་དགོས། གསལ་བར་བྱེད་པ་དེ་ག་རེ་ཟེར་ན་བྱ་ཚིག་འདས་མ་འོངས་ད་ལྟ་གསུམ་པོ་དང་བྱ་ཡིག་འདས་མ་འོངས་ད་ལྟ་གསུམ་པོ་དེ་ཡིན། དེ་ཡིན་དུས་བྱ་ཚིག་འདས་མ་འོངས་ད་ལྟ་གསུམ་པོ་དེ་ག་རེ་གི་གསལ་བྱེད་ཆགས་ཀྱི་ཡོད་རེད་ཟེར་ན་བྱ་བ་འདས་མ་འོངས་ད་ལྟ་གསུམ་པོ་གི་གསལ་བྱེད་ཆགས་ཀྱི་ཡོད་ཟེར། དེ་ཡིན་དུས་སོ་སོ་གི་བྱ་ཚིག་འདས་པ་དེ་བེད་སྤྱོད་བཏང་བ་ལ་བརྟེན་ནས་བྱ་བ་འདས་པ་དེ་གསལ་བར་བྱེད་ཐུབ་ཀྱི་འདུག་ཐུབ་ཀྱི་མི་འདུག་ན་དེ་ཁྱེད་རང་གི་བྱ་ཚིག་འདས་པ་དེ་བེད་སྤྱོད་ཡག་པོ་བཏང་མེད་པའི་རྟགས་རེད། ཁྱེད་རང་གི་བྱ་ཚིག་འདས་པ་དེ་བེད་སྤྱོད་བཏང་ནས་དཔེར་ན་བྱ་ཚིག་འདས་པ་བཅོམ་ཟེར་ཡ་དེ་བེད་སྤྱོད་བཏང་ནས་དེ་ལ་བརྟེན་ནས་ཨ་ནི་ཁོ་གསལ་བར་བྱ་བ་བྱ་བ་འདས་པ་དེ་ཡག་པོ་ཅིག་གཞན་ལ་གསལ་པོ་བྱས་ནས་བརྡ་སྤྲོད་ཐུབ་ཀྱི་འདུག་ན་གསལ་བར་བྱེད་ཐུབ་ཀྱི་འདུག་ན་དེ་བྱ་ཚིག་འདས་པ་དེ་ཏག་ཏག་ཅིག་བེད་སྤྱོད་བཏང་བའི་རྟགས་བསྟན་གྱི་ཡོད་རེད། དེའི་རིགས་འགྲེ་ནས་གཞན་བྱ་ཚིག་མ་འོངས་པ་དང་ད་ལྟ་བ་དང་བྱ་ཡིག་མ་འོངས་པ་དང་བྱ་ཡིག་ད་ལྟ་བ་འོ་འདུག་བྱས་ནས་རིགས་འགྲེ་ནས་དེ་འདྲས་བྱས་ནས་གཅིག་གཟིགས་བཞག་ན་དེ་མཚོན་བྱ་དོན་གྱི་དུས་གསུམ་དང་མཚོན་བྱེད་སྒྲ་གཟུགས་ཀྱི་དུས་གསུམ་པོ་དེ་ལ་ཨ་ནི་ཡག་པོ་ཅིག་གོ་བ་ཕོག་འགྲོ་གི་རེད།